ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་6པའི་ཚེས་9རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་དཀར་ནག་གཉིས་ཀྱི་ཕྱི་འབྲེལ་སྔར་ལས་ཇེ་ཟབ་ཏུ་གཏོང་ཆེད། ཁ་སང་རེས་གཟའ་ཉི་མའི་ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་འབྱོར་ཡོད་པ་དང་། བོད་མི་རྣམས་ཀྱིས་དེ་ལ་ངོ་རྒོལ་བྱས་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བའི་གནམ་ཐང་དུ་འབྱོར་སྐབས། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་རྒྱལ་ཁབ་རིམ་པའི་སྒོ་ནས་སྣེ་ལེན་གཟབ་རྒྱས་བྱས་ཡོད་པ་དང་། འདི་ནི་རྒྱ་གར་གྱི་སྲིད་བློན་ན་རེན་དཱ་ར་མོ་དི་རྒྱ་གར་གྱི་སྲིད་བློན་ལ་བསྡད་རྗེས་ཀྱི་རྒྱ་ནག་གི་དཔོན་རིགས་མཐོ་ཤོས་རྒྱ་གར་ལ་ཕེབས་ཐེངས་དང་པོ་དེ་ཆགས་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཕྱིར་རྒྱལ་ནང་དུ་མ་ཕེབས་སྔོན་ལ། རྒྱ་གར་གྱི་སྲིད་བློན་མོ་དི་ལ་ཐུག་འཕྲད་བྱེད་ཐུབ་པའི་རེ་བ་བྱེད་ཀྱིན་ཡོད་པ་མ་ཟད། རྒྱ་དཀར་ནག་གཉིས་ཀྱི་བར་དུ་ཡོད་པའི་ཨ་སྒོར་ཐེར་འབུམ་4ཡི་དོ་མི་སྙོམས་པའི་ཚོང་འབྲེལ་གྱི་སྟོང་ཆ་དེ་ཇེ་ཆུང་དུ་གཏོང་བའི་རེ་བའང་བྱེད་ཀྱིན་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཏུ་བོད་མི་མང་པོས་རྒྱ་ནག་གི་ཕྱི་སྲིད་བློན་ཆེན་རྒྱ་གར་དུ་ཕེབས་པ་དེ་ལ་ངོ་རྒོལ་ཤུགས་ཆེན་བྱས་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་གོ་མཚོན་མང་པོ་ཐོགས་པའི་དྲག་སྤྱོད་པས་ཕ་ཀི་སི་ཐན་གྱི་ཁི་ར་ཆིའི་གནམ་ཐང་བཙན་བཟུང་བྱས་ནས། ཉེན་རྟོག་པ་དང་དམག་མི་ལ་ཆུ་ཚོད་5ཙམ་གྱི་རིང་ལ་མེ་མདའ་རྒྱག་རེས་བྱས་ནས། ཉུང་མཐར་ཡང་མི་28རྐྱེན་ལམ་དུ་བཏང་འདུག། མེ་མདའ་རྒྱག་རེས་བྱེད་སྐབས་འབར་གས་ཆེན་པོ་བྱུང་བའི་སྒྲ་གོ་རྒྱུ་ཡོད་པ་དང་། ད་ནངས་སྔ་པོར་གཞི་ནས་མེ་མདའ་རྒྱག་མཚམས་འཇོག་ཐུབ་ཡོད་པ་རེད། གཞུང་ཕྱོགས་ཀྱིས་འགྲེལ་བརྗོད་བྱས་པ་ཡིན་ན། གཏོར་རྒོལ་བྱེད་མཁན་མེ་མདའ་ཐོགས་པའི་མི་10ཡོད་པ་དང་། ཁོང་ཚོ་ཁ་ཤས་ནི་ཉེན་རྟོག་པས་མེ་མདའ་བརྒྱབ་ནས་བསད་ཡོད་པ་དང་། ཁ་ཤས་ནི་མཐའ་མར་རང་གི་སྐེད་པར་དཀྲིས་ཡོད་པའི་འབར་རྫས་སྤར་ནས་རང་ཤི་བརྒྱབ་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་དང་། ཡང་གནམ་ཐང་གི་བདེ་སྲུང་ཉེན་རྟོག་པ་དང་ལས་བྱེད་པ་ཁག་ཅིག་ཀྱང་གཏོར་རྒོལ་དེའི་ཁྲོད་དུ་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་འགྲེལ་བརྗོད་བྱས་འདུག། ད་དུང་གཞུང་ཕྱོགས་ནས་བཤད་པ་ཡིན་ན། གཏོར་རྒོལ་བ་དེ་དག་གིས་གནམ་ཐང་གི་བདེ་སྲུང་བའི་ལྭ་བ་གྱོན་ནས་གནམ་ཐང་ལ་ཡོང་སྟེ། ལག་འབོམ་གཡུགས་པ་དང་མེ་མདའ་བརྒྱབ་ནས་གཏོར་རྒོལ་བྱས་ཏེ། གནམ་ཐང་དུ་འཛུལ་ཡོང་ཡོད་པའི་འགྲེལ་བཤད་བརྒྱབ་ཡོད་པ་དང་། འོན་ཀྱང་འགྲུལ་བ་གཅིག་ལ་ཡང་གནོད་སྐྱོན་ཕོག་མེད་པའི་འགྲེལ་བཤད་བརྒྱབ་འདུག། ཐ་ལི་པན་འཇིགས་སྐུལ་ཚོགས་པས་ཐེངས་འདིའི་གཏོར་རྒོལ་བྱེད་མཁན་ཁོང་ཚོ་ཡིན་པའི་ངོས་ལེན་བྱས་ཡོད་པ་རེད། ཡུ་ཁི་རན་གྱི་སྲིད་འཛིན་གསར་བ་ཕེ་ཁྲོ་ཕོ་རོ་ཤེན་ཀོ་ཡིས་བདུན་ཕྲག་འདིའི་ནང་ལ་ར་ཤི་ཡ་དང་མཉམ་དུ་རང་བྱུང་སོལ་རླངས་ཀྱི་ཚོང་དོན་ཆེད་དུ་གྲོས་མོལ་གྱི་གདོང་ལེན་ཐེངས་དང་པོ་དེ་བྱེད་རྒྱུ་ཡིན་པ་དང་། སོལ་རླངས་ཀྱི་ཐོན་ཁུངས་འབོར་ཆེན་ཞིག་ཡོ་རོབ་ཏུ་ཡང་མཁོ་སྤྲོད་བྱེད་ཀྱིན་ཡོད་པ་རེད། ཡུ་ཁི་རན་གྱི་ཤར་ཕྱོགས་སུ་ཡུ་ཁི་རན་གྱི་བདེ་སྲུང་དམག་མི་དང་ཁ་བྲལ་རིང་ལུགས་པ་གཉིས་ཀྱིས་ད་དུང་ཡང་དམག་མཚམས་རྦད་དེ་འཇོག་མ་ཐུབ་པའི་སྐབས་འདིར། ཡོ་རོབ་དང་ར་ཤི་ཡ། ཡུ་ཁི་རན་གྱི་གཞུང་འབྲེལ་མི་སྣ་རྣམས་དེ་རིང་ཡོ་རོབ་ཀྱི་གྲོང་ཁྱེར་སྦ་ར་སེལ་གྱི་ནང་དུ་ཐུག་ནས་ནུས་ཤུགས་ཀྱི་སྐོར་ལ་གྲོས་མོལ་བྱེད་བཞིན་ཡོད་པ་རེད། སྐུ་ཞབས་ཕོ་རོ་ཤེན་ཀོ་ཡུ་ཁི་རན་གྱི་སྲིད་འཛིན་གྱུར་བ་ནས་བཟུང་། ར་ཤི་ཡའི་ཕྱོགས་ནས་སོལ་རླངས་རིན་གོང་ལྡབ་གཅིག་ཁ་སྣོན་བྱེད་འཆར་ཡོད་པ་རེད། ར་ཤི་ཡས་བཤད་པ་ཡིན་ན། གལ་ཏེ་ཡུ་ཁི་རན་གྱིས་ར་ཤི་ཡ་ལ་ཆད་པའི་ཨ་སྒོར་ཐེར་འབུམ་5ཡི་བུ་ལོན་དེ་སྤྲོད་མ་ཐུབ་པ་ཡིན་ན། སང་ཉིན་ནས་བཟུང་སོལ་རླངས་ཀྱི་ཐོན་ཁུངས་གཅོད་རྒྱུ་ཡིན་པའི་ཉེན་བརྡ་གཏོང་བཞིན་ཡོད་པ་རེད། ད་ལྟ་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཕ་ཡུལ་དུ་ཡོད་པའི་གཟིམ་ཤག་དེ་ཉམས་གསོ་བྱེད་མཁན་བོད་མི་ཁག་ཅིག་རྒྱ་གཞུང་གིས་འཛིན་བཟུང་བྱས་ཏེ་འདྲི་གཅོད་བྱེད་སྲིད་པའི་གནས་ཚུལ་ཐོན་འདུག། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་དུ་བཅུག་པ་ནས་བཟུང་ཕ་ཡུལ་དུ་ཡོད་པའི་གཟིམ་ཤག་ཉམས་ཉེས་སུ་ཕྱིན་ཡོད་པ་དང་། རིན་པོ་ཆེ་བཙོན་ཁང་དུ་བཞུགས་ཡོད་ཀྱང་། དགོན་པ་དང་ས་གནས་མི་མང་གིས་གཞུང་གི་སྡིགས་ར་དང་རྣམ་འགྱུར་ལ་མ་ལྟོས་པར། ཟླ་བ་འདིའི་ཚེས་3ནས་བཟུང་གཟིམ་ཤག་ཉམས་གསོ་བྱས་འདུག། རིན་པོ་ཆེ་འདོད་ཆུང་ཆོག་ཤེས་གནང་མཁན་ཡིན་སྟབས། ཁོང་གི་གཟིམ་ཤག་གྲྭ་རྐྱང་དཀྱུས་མ་ཞིག་གི་གཟིམ་ཤག་ལས་མེད་པ་དང་། གཟིམ་ཤག་ཉམས་གསོ་བྱས་རྗེས། འབྲེལ་ཡོད་ཀྱི་བོད་མི་མི་ཉུང་བ་ཞིག་རྒྱ་ནག་གཞུང་གིས་འདྲི་གཅོད་བྱ་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བཞུགས་སྒར་གྱི་གསུང་ཆོས་ལེགས་པར་གྲུབ་སྟེ། དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཕེབས་ཡོད་པ་དང་། དེ་ནས་ཨི་ཐ་ལི་རུ་ཆིབས་བསྒྱུར་གནང་རྒྱུ་ཡིན་པ་རེད། ཨི་ཐ་ལི་རུ་རྟེན་གཞི་བྱས་ཡོད་པའི་བླ་མ་ཙོང་ཁ་བའི་ཆོས་ཚོགས་ཟེར་བའི་ཚོགས་པ་དེས་གདན་འདྲེན་ཞུས་པ་ལྟར། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཕྱི་ཚེས་14ཉིན་ཨི་ཐ་ལིའི་གྲོང་ཁྱེར་ལི་ཝོ་ནོ་རུ་དད་ལྡན་མང་ཚོགས་རྣམས་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་དང་ཐུགས་རྗེ་ཆེན་པོའི་དབང་གནང་རྒྱུ་ཡིན་པ་མ་ཟད། ཕྱི་ཚེས་15ཉིན་རྒྱལ་བ་རིན་པོ་ཆེ་མཆོག་གིས་སྙིང་རྗེ་དང་སྤྱོད་བཟང་ཅེས་པའི་བརྗོད་གཞིའི་ཐོག་ནས་མང་ཚོགས་ལ་གསུང་བཤད་གནང་རྒྱུ་ཡིན་འདུག། དཀྱིལ་ཤར་ས་ཁུལ་ལ་ཞི་བདེ་ཡོང་བའི་ཆེད་དུ་ཡེ་ཤུའི་བླ་ཆེན་གྱི་གདན་ས་ཝེ་ཊི་ཁན་ནས་ཡེ་ཤུའི་བླ་ཆེན་དང་ཨི་ཟི་རལ་གྱི་སྲིད་འཛིན་ཆེན་མོ་དང་ཕ་ལི་སི་ཐན་གྱི་འགོ་ཁྲིད་མོ་ཧ་མོ་དི་ཨ་བྷ་སི་གསུམ་མཉམ་འཛོམས་ཀྱི་སྒོ་ནས་སྨོན་ལམ་ཚོགས་ཡོད་པ་རེད། ཡེ་ཤུའི་བླ་ཆེན་གྱིས་སྨོན་ལམ་འདེབས་པའི་སྐབས་སུ་བྱིས་པ་དེ་དག་གི་རྣམ་ཤེས་ཀྱི་ཆེད་དང་ཞི་བདེའི་གྲོས་མོལ་འདུན་པ་རྒྱུན་འཁྱོངས་ཡོང་བའི་ཆེད་དུ་སྨོན་ལམ་འདེབས་དགོས་ཞེས་གསུངས་ཡོད་པ་རེད། La forza di perseverare nel dialogo. ཟླ་བ་སྔོན་མའི་ནང་ལ་དཀྱིལ་ཤར་གྱི་གྲོས་མོལ་ལེགས་འགྲུབ་མ་བྱུང་བའི་བདུན་ཕྲག་གཅིག་གི་རྗེས་སུ། ཡེ་ཤུའི་བླ་ཆེན་གྱིས་ཨི་ཟི་རལ་དང་ཕ་ལི་སི་ཐན་གྱི་འགོ་ཁྲིད་རྣམ་གཉིས་གློ་བུར་དུ་གདན་འདྲེན་བྱས་ཡོད་པ་དང་། མི་ཚང་མ་ཡ་མཚན་སྐྱེ་རུ་བཅུག་ཡོད་པ་རེད། གདན་ས་ཝེ་ཊི་ཁན་གྱི་འགོ་ཁྲིད་ཚོས་བཤད་པ་ཡིན་ན། གྲོས་མོལ་ལ་གྲུབ་འབྲས་ལེགས་པོ་ཡོང་བའི་ཆེད་དུ་ཝེ་ཊི་ཁན་དང་བླ་ཆེན་ཁོང་གི་སྣེ་ཁྲིད་ཀྱིས་སྐུལ་མ་བྱས་པ་མ་གཏོགས། ཞིབ་ཕྲའི་གྲོས་མོལ་ནང་ལ་ཝེ་ཊི་ཁན་གཞུང་དང་བླ་ཆེན་ཁོང་མཉམ་ཞུགས་གནང་གི་མ་རེད་ཅེས་གསལ་བཤད་བྱས་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།